ད་གི་མོ་དོ་ནས་ཟེར་ན། ང་རང་འདི་ག་ཏོ་སོ་རེད། ཏོ་སོ་རེད་འདུག་ན། ཨ་ཅེ་རྒྱ་བ་རྒྱ་ཆུང་གི་ད་ཁོང་ཆུ། དེ་ཏེ་ཆུང་ཡིན། སོ་སྐད་སོང་ན་ར་ཅེ། ད་ཕྱི་ལོགས་ར་སེམས་ཡོད་དུ་ཕྱི་ལོགས་འགྲོ་མ། ཕྱི་ལོགས་ལ་ཉལ་ད་རོགས་པོ་ར་ཟེར། ཉལ་འདི་ད་ངོ་སོ་ར་ཏེ་སྤྲད་ང་ཅིག་ཡོད། ནང་ལ་ཡང་འདི་ལྟ། ནང་ལྟ་ང་རེད། འདི་ཨ་བ་རེད་ང་ཚོ་ང་ཅིག་བྱེད་པ་སེམས་ཚོ་ལ། ནང་ལྟ་ག་ནང་ལ་གར་ཅི་ཅི་ར་ཟེར་ད་གན་འདི་ཤེས་ནུས་མ། ད་ངས་ཨ་ཙི་གླ་འཁོར་ཁྱེར་ད་ང་། ན་ཡ། ཡ་མ་ད་གང་མ་སོང་། ད་དུང་ཟླ་བ་གཅིག་བྱས་ད་རྒྱུད་རུང་ར་བཏུང་ཡ་མ་ཡོད་སོང་། ད་འོན་ཏེ་རེད་བསམ་ན། ང་ལོག་ཡོང་མི་འདུག་ག་ཚོད་སོང་། འུ་སུ་ལོག་ལས་སོང་། སོ་སོ་ནང་རྟགས་རེད་ཟེར་རུང་ན། འུ་སུ་གི་རྟགས་གཏོར་གཏོང་འདུག་ག་ནི། ད་གཏོར་དགོས་ད། དེ། ད་དུང་མེད་ང་ལོག་ང་ནང་ལོག་ང་ནང་རྟགས། དེ་འདུག་གལ་སྲིད་མ་དེ་འདུག་ང་མེད་ང་རྟགས། གལ་སྲིད་མ་རེད། ང་ནང་རྟགས་ས་ལོག་འགྲོ་ང་དྲུང་ད། དེ་གལ་སྲིད་མ་ཁ་གང་ཁ་གང་ཁ་གང་བྱེད།